སྤྱི་ཚོགས་ར། སྤྱི་ཚོགས་ཡག་པོ་ཡོང་ཡ་ལ་དང་པོ་ངས་ལབ་ར། པེ་ཤག་མི་ལི་ཡན་མང་པོ་བསགས་ཡ་ལ་དང་པོ་པེ་ནི་དེ་གལ་ཆེ་ཤོས་ར། དེ་ནང་བཞིན་སྤྱི་ཚོགས་ཡག་པོ་ཡོང་ཡ་ལ་དང་པོ་གི་སོ་སོའི་གི་ནང་གི་ཡུ་ནིཊ་ཆགས་དགོས་རེད། ཨ་ནི་10, 100, 1000 ཨེ་འདྲ་ཨེ་འདྲ་བྱས་ནས་མི་ལི་ཡན་ལ་སླེབས་དགོས་རེད། ཧོ། དེ་འདྲའི་ཐབས་སྐྱོ་བོ་འདུག་ང་ཚོ་བོད་པ། ང་ཚོ་བོད་པ་ཡག་པོ་འདུག་ཡག་པོ་དྲང་པོ་བཤད་པ་ཡག་པོ་མི་འདུག་གོ་ཅི་ཡག་པོ་མི་འདུག་ཡག་པོ་ཡོད་ན་རྒན་གོག་དེ་ཚོ་ད་དཔེ་ཡག་པོ་དགོས་ར། ང་ཚོ་ཆུང་ཆུང་དེ་ཚོ་ད་གཞོན་གཞོན་དེ་ཚོ་ད་སྤྲེལ་སྤྲེལ་ཐེ་རེད། སྤྱི་ཚོགས་གཞན་པ་མཉམ་དུ་སྤྲེལ་རེད་དགོས་འདུག་ཅིག་བྱེད་འདུག་ད་དེང་སང་ཁོ་ཚོ་འདྲ་བོ་བྱེད་འདུག་ལ་ཨ་ཅི་ཞུ་ར། རྒན་པ་དེ་ཚོ་ད་ཡག་པོ་དགོས་ར། རྒན་པ་དེ་ཚོ་སྡུག་ག་འདུག་འཁྲུག་པ་རྒྱག་མཁན་རྒན་པ་རེད་ཤག་གཏོར་བཤིག་བཏང་མཁན་རྒན་པ་རེད་ཤག་མི་དེ་ནང་ཀླད་པ་ནང་ལ་སྡུག་ཅག་བླུག་མཁན་རྒན་པ་རེད་ཤག་ཆུང་བ་དེ་ཚོ་རེད་མི་འདུག་ད་དེང་སང་གཞོན་གཞོན་དེ་ཚོ་ཡག་ག་འདུག་རྒན་གོག་དེ་ཚོ་སྡུག་ག་འདུག་འོ་དེ་རེད་ངས་ལབ་ཡ་ད་རེད། རྡོག་རྡོག་གཅིག་གཅིག་ཡོང་གི་མ་རེད། སྔོན་མ་ང་ཚོ་རྒྱ་མིའི་གཞུང་ཚབ་ཁང་ལ་སྐད་འབོད་རྒྱག་ཨ་ད་རྒྱ་མིའི་གཞུང་ཚབ་ཁང་ལ་གཅིག་ངོ་ལོག་རྒྱག་ཡ་ད་རྒྱ་མི་ལ་ནི་མ་དགའ་རུ་བྱས་ཀྱང་ཐབས་མི་འདུག་ཨ། ངོ་ཚ་ཡ་མི་འདུག་ཨ་ང་ཚོ་བོད་པ་དེ་ཚོ། ཡག་པོ་མི་འདུག་དྲང་པོ་ཤོད། ཡག་པོ་ཡོད་ན་ར་རྒན་པ་དེ་ཚོ་ཡག་ག་ཡོད་ར། རྒན་པ་དེ་ཚོ་སྡུག་ག་འདུག་ཨ། འཁྲུག་པ་རྒྱག་མཁན་རྒན་པ་རེད་འདུག་ཨ་ད་རེད། རྒན་པ་ཚང་མ་འཁྲུག་པ་རྒྱག་འདུག་ག་རེ་བྱེད་ཀྱི་ཡོད་ང་ཚོ་ཧ་མེད། ང་ཧ་མེད། སུ་ཆོག་པ་ཡིན་ང་ཧ་མེད། སུ་ག་རེ་ཆོག་པ་བྱེད། ང་ཡི་ཆོག་པ་བྱེད་ཤེས་ཀྱི་མེད། ང་ཆོག་པ་བྱེད་ཤེས་ཀྱི་མེད། ང་རང་སྤུ་གུ་དེ་བདག་པོ་རྒྱག་ང་ཨ་མ་ཡིན། ང་རང་སྤུ་གུ་གཉིས་བདག་པོ་རྒྱག་ལོ་ནི་ཡིན་པ། ག་རེ་བྱེད་ཡ་མ་དེ་དེ་མ་རེད་ཟེར་མ་རེད། ལོ་རུ་ལེབ་ཅ་ལག་ཚང་མ་འདུག་ཡ་ལོ་ལོ་ནི་ཡིན་ང་། ང་ཚོའི་བོད་པ་དེ་ཚོ་གཅིག་རེད། ང་ཚོའི་བོད་པ་ཡག་པོ་རེད་ད། ང་ཚོའི་བོད་པ་གཅིག་པ་ཁ་རྫུན་པ་རེད་ཤག་དེ་ཚོ། བོད་པ་སྡུག་ཅག་རེད་ཤག་བོད་པ་ཡག་པོ་ཡིན་ན་བོད་པ་རྙིང་པ་དེ་ཚོ་ཡག་ག་མི་འདུག་བོད་པ་རྙིང་པ་དེ་ཚོ་སྡུག་ག་འདུག་ཨ། ང་ཚོ་དེ་རིང་ཡོད་ན་མེད་ན་ང་ཚོ་ལ་གཅིག་ཡོད་རེད། ང་ཚོ་ལྟ་བའི་མིག་ལབ་ན་ཁོག་པའི་སྙིང་ལབ་ན། ང་ཚོའི་ཁྲག་འདི་རེད་ད། ང་ཚོའི་ཁྲག་འདི་ང་ཚོ་ཌའི་མོན་ཌི་ཁྲག་འདི་ར་གོང་ས་མཆོག་རེད། གོང་ས་མཆོག་གི་འཁྲུངས་སྐར་ལ་ང་ཚོ་མར་འགྲོ་ར་མ་གི་འཁྲུག་པ་རྒྱག་གི་ཡོད་རེད། ངོ་ཚ་ཡ་མེད་ཡོད་དེ་ཚོ། འཁྲུངས་སྐར་ཉིན་མོ་ལ་ང་ཚོ་ད་རིང་འཁྲུངས་སྐར་ཡིན་ན་འཁྲུངས་སྐར་ཉིན་མོ་ལ་ང་ཚོ་ཞོགས་ཀས་དེ་གོང་ས་མཆོག་ལ་ཕྱག་གསུམ་འཚལ། གོང་ས་མཆོག་གི་འཁྲུངས་སྐར་ལ་རེད་ལ་འདྲ་ཁྲིད་ནས་འགྲོ་ར་སྤུ་གུ་དེ་ཚོ། ང་གལ་ཆེ་ཤོས་ང་ཨ་མ་གཅིག་གིས་ངའི་ཕྲུ་གུ་འདི་ཚོ་ངའི་ཕྲུ་གུ་འདི་ཚོ་ལ་ང་ལབ་ཡ་ཡིན་པ། བོད་པ་ག་རེ་ལབ་ན་ད་ང་དེ་རིང་བོད་པ་འདི་རེད་ལབ་རེད། འདི་རེད་ད། ད་ལྟ་ཕྱུ་པ་གྱོན་པང་གདན་གྱོན་ཕ་གི་འདུག་ཨ། ཕྱུ་པ་གྱོན་འདུག་ཨ། འདི་ཚང་མ་འཁྲུག་པ་རྒྱག་གི་འདི་བོད་པ་རེད། ང་ཚོ་ཕྱི་མ་ཡིན་འདི་བྱུག་རེད་ལབ་རེད། ངོ་ཚ་ཡ་མེད་ཚོད་འདུག་ཚོ་ཤིན་ཏུ་དཔེ་སྡུག་ཅག་འདུག་སྡུག་ག་འདུག་རྒན་པ་འདི་ཚོ་ཤ་སྡུག་ག་འདུག་ཧ་གོ་སོང་ཨ། ཡ་ཅི་མ་ཅི་ད་ངས་ཡག་པོ་ད་ང་ཡག་འདུག་ད་ངས་ཆགས་སོང་ཨ། འཁྲུག་པ་རྒྱག་མཁན་གཞོན་གཞོན་མར་འདུག་ད་སྙིང་རྗེ། གཞོན་གཞོན་མགོ་ཚོས་མི་འདུག་སྙིང་རྗེ། སོ་སོའི་ཕྱུ་པ་དེ་གྱོན་ཕ་གི་སྐུ་རྒྱ་ག་ཡག་པོ་ཞིག་བསྡད་བསྡད་ཤག་ཆུང་བ་དེ་ཚོ་ཕོན་འགྲོ་ལྟ་བསྡད་འདུག་ར། འཁྲུག་པ་རྒྱག་མཁན་རྒན་པ་རེད་ཤག་གཞོན་གཞོན་དེ་ཚོ་གཞས་འཁྲབ་དངོས་གནས་སྐྱིད་པོ་བཏང་གི་འདུག་གཞས་འཁྲབ་སོང་ཡག་ཐག་ཆོད་འཁྲབ་སོང་། ཨ་ཁུ་བཅག་ཡ་བཅོ་ཡ་ཡག་ཐག་ཆོད་བཅག་སོང་། སྙིང་རྗེ་མོ་དཔེ་འཁྲབ་སོང་། འཁྲུག་པ་རྒྱག་མཁན་འདི་ཚོ་རྒན་པ་འདི་ཚོ་རེད་ཤག་སྤོ་རྨོ་འདི་ཚོ་ནང་སླེབས་དུས་ཙམ་པ་སྐྱེ་བ་ནང་པུས་མོ་ནང་བྱེད་མཁན་འདི་ཚོ་ཕ་གིར་འཁྲུག་པ་རྒྱག་བསྡད་ཤག་ངོ་ཚ་ཡ་མེད་རྒྱུ་འདི་ཚོ། ང་སུ་གཅིག་ལ་ཞེད་ཀྱི་མི་འདུག་ངས་དངོས་གནས་མཐོང་རྒྱུ་འདི་ལ་ང་སུས་ཆོག་པ་བྱེད་ཀྱི་མེད། ང་ཆོག་པ་མེད། ང་ཆོག་པ་བྱེད་འོ་མེད། ང་རང་ཆོག་པ་དེ་སྤུ་གུ་གཉིས་དང་ཁྱོ་ག་བྱོས་འདི་རང་ཡིན། སུ་གཅིག་ཆོག་པ་བྱེད་དགོས་ཡ་མེད། ང་ཕྱི་ལོགས་འགྲོ་ན་ང་རང་རྡོག་རྡོག་གཅིག་ཡིན། ཧ་གོ་སོང་ཨ། ངོ་ཚ་ཡ་མེད་རྒྱུ་འདི་ཚོ་དཔེ་སྡུག་ཅག་འདུག་ད་དངོས་གནས་ངས་ལབ་རྒྱུ་ཡོད། ད་ངས་བོད་པ་འདི་ནང་ལ་ཡོད་རྒྱུ་ང་རང་འདི་ནང་ལ་ཡོད། ངས་བོད་སྐད་གཙང་མ་རྒྱག་ཡིན། འདི་ནང་ཡོད་རྒྱུ་འདི་ཚོ་ང་རང་ལྟ་མཁན་འདི་ཚོ་ང་ནང་ལ་ངའི་ཕི་རེན་ཌི་ནང་ལ་སྟོང་ཁ་ཤས་འབྱོར་འདི་བོད་པ་རེད་བ། འདི་ཅི་འདི་ངས་ལབ་ཡོད། ང་ཚོ་བོད་པ་རེད་བ། ཡག་པོ་ཡོད་མི་འདུག་དངོས་གནས་ཡག་པོ་མི་འདུག་ད་ང་རང་ཚོ་ཡག་པོ་བཟོས་འོ། ད་འདི་ཡག་པོ་མི་འདུག་ལབ་ནས་ངས་ཁྱོད་སྡུག་ཅག་རེད་མ་བྱེད་ལབ་ཀྱི་མེད། ང་རང་ཚོ་ཡག་པོ་བཟོ་ཡ་གི་ཐབས་ཤེས་བྱེད་འོ་འདུག་རྒན་པ་འདི་ཚོ་ལ་ད་ལྟ་རྒྱུ་མི་འདུག་ད་དངོས་གནས་ལྟ་རྒྱུ་མི་འདུག་འདི་ཚོས་སྡུག་ག་ལབ་ཀྱི་འདུག་ང་ཚོ་ལ། ཕ་གིར་འགྲོ་ར་རྒན་པ་འཁྲུག་པ་རྒྱག་གི་འདུག་བ། ཞབས་འདྲེན་འདི་ཚོ། ད་ད་རེས་ད་བ་འདི་ཀློག་ཡ་ཡི་ར་མ་སོང་། སེམས་པ་ན་ཚ་གི་ཨར་བསྟན་མ་སོང་བ་ཤེས་ཤེས་ཡིན། དང་པོ་ག་རེ་ལབ་ཡོད་ལབ་ན། སྤྱི་ཚོགས་ཡག་པོ་ཡོང་བའི་ཆེད་དུ་ལབ་ར། ག་རེ་ཅིག་ཡོད་མ་རང་གི་ནང་ལ་དེ་ཐབ་ལ་སྐོར་ར་རྒྱག་ནས་ཁ་ལག་ཟ་མཁན་རུག་རུག་ཁ་ཤས་ཞུ་བ། དེ་ཡག་པོ་བཟོ་འོ་རེད། དེ་ཡག་པོ་ཡོད་ན་ནང་ཚང་མ་ནས་དེ་འདྲས་ཡག་པོ་རང་བཟོས་ཡོང་ན་ཕ་གིའི་སྤྱི་ཚོགས་རང་བཞིན་གྱི་མི་ཡག་པོ་ཞིག་ཕ་གིར་སླེབས་གོ་རེད། ཧ་ལས་ཡིན་ལ་ནང་གི་འདི་ཚང་མ་བདག་པོ་རྒྱག་མ་ཐུབ་པ་ལ་ཕ་གིར་ཆོ་མེད་ཡོད་མ་རེད། འདི་ཚང་མ་སོ་སོའི་ནང་ནས་དེ། ད་རྒྱ་གར་སྐད་ལ་མ་བཟོ་འདྲ་སྐུ་སོ་སོའི་ནང་ནས་དེ་བཟོས་གོ་རེད།